Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཕོན་ནས་རྒྱ་ར་ཁྱད་མཚར་རེ་ཞིག་འདུག་ད། ང་དེ་སེ་མོ་བཟོ་དགོས་བསམ་ས་ལོ་གསར་མ་སླེབས་སྔོན་ལ། ད་དེ་རིང་མ་བཟོས་ན་ཡང་རྗེས་ལ་དུས་ཚོད་རག་མ་རེད་ཤག་འོ་དེ་ང་དེ་སེ་མོ་བཟོ། ང་ནམ་རྒྱུན་ཆ་ཅི་མ་འགྲོ་ས་ཅིག་ཡོད་རེད། ཕ་གི་ནང་རྩ་ལ་ཡོད། འོ་དེ་གི་ད་རིང་ཨེ་པོའིན་མེན་མ་ཤི་ལེན་མེད་ལ་ས། སང་ཉིན་ཤོག་ལ་ས། ང་སང་ཉིན་དུས་ཚོད་མི་འདུག་ར། འོ་དེ་གི་ད་ལྟ་ནེཊ་ནང་སར་ཆི་བྱེད་དུས་ཙམ་པ་ལ་ལྷ་མོ་ནེལ་སི་པ་ལབ་ནས་ཅིག་རག་སོང་། ང་ཚོ་བོད་པ་རང་གི་རེད་ཤག་ར། ང་འོ་འདི་སླེབས་ཡིན། ད་ང་ཚོ་དེ་གོམ་པ་བརྒྱབ་ནས་ཨོ་སྐར་མ་8ནང་སླེབས་འདུག་རྩ་ལ་རང་རེད་ཤག་ཨལ་མོ་སི་རང་ལ་འདུག་དེ་ངའི་རྒྱབ་དེ་རང་འདུག་ཨ། དེ་ང་ཚོ་བོད་པ་བུ་མོ་ཅིག་བཟོས་ཤག་ར། ཨ་ནི་ནེལ་སི་པ་དེ་ཡག་པོ་ཞེ་པོ་འདུག་ད་ཡང་སྙིང་རྗེ་མོ་ཞེ་པོ་འདུག་ནང་ལོགས་ང་ཚར་དང་པོ་སླེབས། མོ་རང་དེ་སྒོ་ཕྱེ་ཚར་རེད་ཤག་མོ་རང་ཡང་ངའི་སབ་སི་ཀ་རའི་བར་ཡ་ཡུ་ཊུབ་གི་བིའུ་ཝར་སི་ཅིག་རེད་འདུག་ད། ཨ་ནི་ང་སླེབས་པ་ད་ཨོ་དཔའ་མོ་རེད་འདུག་ཨ། བཀྲ་ཤིས་བདེ་ལེགས་རོ་ལབ་སོང་ར། སྙིང་རྗེ་དགའ་པོ་འདྲ་བྱུང་། ད་ངེད་ཀྱི་ངའི་ལ་ཨ་ལས་ངེད་ཀྱི་ཨ་ནི་འདི་བི་ཌིའོ་རྒྱག་རོགས་བྱེད་དགོས་ལ་ཡིན་ར། གལ་སྲིད་ད་མི་མང་པོ་ཧ་མ་གོ་མཁན་ཅིག་ཡིན་ན་ཡང་ང་རང་ཚོ་ཨལ་མོ་སི་ནང་བོད་པ་དེ་འདྲ་མང་པོ་ཡོད་ར། འོ་དེ་གི་བོད་པ་ཕར་ཚུར་རྒྱབ་སྐྱོར་བྱེད་ཡ་ཆེད་དུ་ད་ནེལ་སི་པ་དེ་འདྲ་བྱེད་དགོས་ཡོད་ན། ནེལ་སི་པ་གཅིག་པུ་མ་རེད། པེ་ཌི་ཀྱོར་མེ་ནི་ཀྱོར་ག་རེ་བྱེད་དགོས་ཡོད་ན་ཡང་དེ་ལ་བྱེད་ཆོག་ཆོག་འདུག་ཨ་ནི་སེ་ལོན་དཔེ་ཡག་པོ་བཟོས་ཤག་ངའི་རྒྱབ་དེ་ག་རང་ལ་འདུག་ཨ། དེ་ལྷ་མོ་ནེལ་སི་པ་ལབ་ནི། ཨེ་ཌེ་རེ་སི་དེ་རང་འདུག་ཨ། ཕོན་ནམ་བར་དེ་འདུག་གལ་སྲིད་ཨེ་པོའིན་མེན་འདྲ་བོ་འབྲི་དགོས་ཡོད་ན། ཨ་ནི་ནང་ལོགས་སྦུག་ལ་ངས་སྟོན་དགོས་ར། ཡག་པོ་ཞེ་པོ་བཟོས་ཤག་ཨོ་ཁེ། སེན་མོ་ཡོད་ཤེ་ན་སོ། འདི་ངས་གཅིག་བཟོས་པ། ད་འོ་འདི་རྫོགས་ནས་ད་གང་གང་ལས། རའུན་ཌི་བཟོ་ར། ཤེབ། ད་སི་ཀུ་ཝེར་ད་རའུན་ཌི་ལ་ད་རེད་པ། དེ་ཐུང་ཐུང་རེད་པ། ཁྱོད་རའུན་ཌི། རའུན་ཌི་ཅན་འགྲིག་ར། སེན་མོ་དཔེ་ཀྲབ་ཀྲབ་ཡོད། མང་ཆེ་མཁྲེགས་པོ་རོ་སྐམ་པོ་རེད་ཤག་མང་ཆེ་དེ་རེད་རེད་ཤག་དེ་ཀྲབ་ཀྲབ་རེད་ཤག་མང་ཆེ་བཟོ་ལྟ་ཡག་པོ་འདུག་སེན་མོ་ ངས་ཀྱི་ཤུགས་འགྲོ་ཡོད། དཔེ་ཀྲབ་ཀྲབ་བྱས། དུག་ལོག་ལ་ཏིས་ཁེན་ཡོད་ད་ལམ་སང་དེ་ཆ་འགྲོ། ཁྲ་རོ་རེད། ལོ་གསར་པ་ཅིག་སེན་མོ་ཚ་ཅིག་ཨ་ཧོང་རེད་ད། ལོ་གསར་མ་སླེབས་སྔོན་ད་བཟོས་དེ་རིང་ཉིན་མོ་མ་ཤི་ད། ཁ་ཟས་དེ་ཚོ་བཟོ་དགོས་བཟོ་གི་ཡོད་ར། བཟོ་གི་ཉོ་ཤིག་བཟོ་ཡིན་པས། དང་པོ་བཟོས་ཡིན་པ། ང་གཞི་ནས་བཟོ་ཅིང་། ཁ་ཟས་གཞི་ནས། ཁ་ཟས་གོ་ན་རྒྱ་གར་དེ་སུ་མ་གི་ཅི་ཡ་ཡིན་གྱི་འཇའ་སེ་ཡ་ཡིན། དེ་ལ་ག་རེ་ཟེར་བྲའུན་ཤུ་གར་དེ་བྲའུན་འདྲ་བོ་གང་ལ་རེད་ག་ལ་རེད་དེ་ལ། བྲའུན་ཤུ་གར་འདྲ་བོ་ཅི་ཡ། གང་ལ་རེད་ང་ཚོ་ཕ་ཡུལ་ལ་གང་ཞིག་དེ་ག་འདྲ་འདྲ་བོ་ལ་ཡིན་ན་རང་ཚོ། བྲའུན་ཤུ་གར་ཅི་ཡ། པོ་གང་ལ་ཅི། ཨམ་ཅི་ཡ། འདི། དེར་ག་ལ་རེད། གོ་རམ་གོ་རམ། ཨོ་དེ་དེ་དེ་ཁོ། ལུང་པ་སོ་སོ་མ་འདྲ་མ་འདྲ་ལས། ར། ཨོ་དེ་དེ་ཚོ་དང་ནི་ཚེ་དང་ཡ་ཅི་ཡ། ཨོ་ང་དེ་ཚོ་ཉོས། ད་བཟོ་དགོས། མང་པོ་ད་བཟོ་ན་ད་ཟན་རེད་དེ་ར། ཤེས་པ་འགྲོ་དེ། སྒོ་ཕྱེ་ནས་ག་ཚོད་འགྲོ་བར་ལས་ཧབ་ཏ་གསུམ། ཧབ་ཏ་གསུམ་པ་ང་ཚོ་ཕྱི་ཟླ་དང་པོའི་ཏ་རིག་30ལ་སྒོ་ཕྱེ། ཨ་ལས། ཕྱི་ཟླ་གསུམ་ཏ་རིག་30། དེ་སང་མགྱོགས་པ་ཞུ་འགྲོ་ཡོད། ག་འདྲ་འདུག་ཨ་ནི། ཡག་པོ་རེད་ཟེར་ཐོང་། ཡ་ཚོང་ཤ་ཚ་པོ་ཡོང་གི་འདུག་ད། ཉི་མ་ནས་ཉི་མ་ནས་ནི་མང་ཆེ་བ་ཡག་ཤོས་འདི་འཁྲིས་ལ་འདྲེ་མི་འདུག་ཨ། ཆེ་པོ་རོ་དེ། ཁ་ཤས་ཆུང་ཆུང་དེ་འདྲ་ཡོད་ན་ཡོད། ཁྱོད་ཚོ་འདི་ས་ཆ་ཡག་པོ་འདི་ཅི། འདི་རྩ་འདི་ཉི་མ་སྐྲ་གཏུབ་ས་ཅིག་འདི་ཕར་ཕྱོགས་འདི་ལ། ཉི་མ་འོང་པའི་འགྲོ་གི་ཡ། ནེགསི་ཌེ་སྐྲ་གཏུབ་ར། ད་ལྟ་འདི་ནེགསི་ཌེ། ང་གཉིས་ཀ་བརྙན་འཕྲིན་འདི་རྒྱ་གར་རང་ད། ཅི་ཡིན་ལ་འདི་ག་འདི་སྐྲ་གཏུབ། ཨོ་སི་སྐྲ་གཏུབ་ཡོད། བོད་པ་དཔེ་མང་པོ་སླེབས་ཡོད་འདི་ནང་ཡང་། འདི་སྔོན་མ་ཡིན་ན་ཡང་སེན་མོ་བཟོ་ས་འདྲ་བོ་རེད་འདུག་ང་ཚོ་ད་ཁོང་ཚོ་ས་ནས་ཉོ་རྒྱུ་མ་རེད། རེན་ཊི་རང་བཏང་རྒྱུ། དེ་བྱས་ནས་ནི་མི་མང་པོ་ཅིག་གིས་སེན་མོ་བཟོ་ས་ད་སྔོན་མ་ཅིག་ཡོད་ར། སྒོ་ད་ཕྱི་ཟླ་9་པ་དུ་བ་ཁོ་རང་ཚོ་སྒོ་རྒྱག་ཡིན་ས་རེད་ཕལ་ཆེར། ཨ་རེ་སྔོན་མ་དེ་ལ་སྡོད། ཡ་དེ་རང་འཇགས་སེ་མོ་བཟོ་ས་རྒྱ་མི་གཅིག་སོང་ཟེར། ང་ཚོ་ད་རེན་ཊི་རང་བྱས་ནས། ཁོ་རང་ཚོ་སྒོ་རྒྱག་ནས་འགྲོ་བྱས་ཡོད་ས་རེད། ཚོང་འདྲ་བོ་ཡོད་རུང་ག་འདྲ་དེ་རིང་པོ་ཤེས་ཡག་པོ་འདྲ་མེད་ཡིན་ར། ང་ཚོ་ཡང་འགྲོ་ཡོང་དུས་མི་མང་པོ་ཞིག་དེ་ས་ཧ་གོ་དེ་འདྲ་བོ་བྱས། ཡིན་ན་ད་ལྟ་དེ་ཚོ་དེ་ལ་ད་ཚོང་ཞེ་དྲག་ཡོད་མ་ནམ་རྒྱུན་འགྲོ་ཡིན། ཧོ་ལི་ཌེ་འགྲོ་དེ་ཚོ་མ་ལས། ཧོ་ལི་ཌེ་དེ་ཚོ་མང་ང་འགྲོ། ཡ། ཨ་ནི་མང་ཆེ་ཤོས་དབྱར་ཁ་ལ་དེ་ཞེ་པོ་བཟོ། ཁ་སང་ཝེ་ལེན་ཊའིན་ཡག་པོ་སླེབས་ཡིན་གྱི་རེད། ཝེ་ལེན་ཊའིན་སི་ཌེ་དེ་ལ་དེ་ཝིག་དེ་ལ། ང་ཌི་ཛའིན་འདྲ་བོ་དང་རྐྱང་རྐྱང་བཟོ་དེ་ཨེག་སི་ཊེན་ཤན་འདྲ་བོ་དང་བུག་དེ་ཚོ་བཟོ་གི་འདུག་རིང་པོ་རིང་པོ་སེན་མོ་རིང་པོ་རིང་པོ་བཟོ། ད་ལྟ་ལོ་གསར་བོད་པ་སླེབས་ཟེར་མང་པོ། བོད་པ་ཉི་མ་གཅིག་གཉིས་མཚམས་མཚམས་གཉིས་གསུམ་ཨ་ནི་ངའི་རོགས་པ་རོགས་སྤུན་ཀྱག་ར་ཨ་འདྲ་སླེབས་སླེབས་པ་འགྲོ་རེད། འཁྲིས་ལ་ཁོང་ཚོ་ཡང་ལྟ་བདེ་པོ་ཡོད་ས་རེད། ཨོ་འདི་ཡོང་བདེ་པོ་འདུག་ད་ལྟ་ངའི་རོགས་པ་འདི་ཚོ་ལོ་གསར་ག་ཅིག་དེ་ནང་གཙང་མ་བཟོ་གི་ཡོད། ཚང་མ་བཟོ་ཚར་དུས་སླེབས་ཡིན་ས། ཚང་མ་འདི་ཚོ་ རེད་རེད། ཡང་ལས་ཀ་བྱེད་དགོས་ར་རང་ ཡ་ཡ་ཚང་མ་བྱེད་དགོས། ཚང་མ་བཟོ་ཚར་དུས་ནི་ཁོང་ཚོ་སླེབས་ཡིན་ད་ལ་ཅིག་ ལས་ཀ་ཞེ་དྲག་མང་པོ་མེད་ན་རིང་པོ་ག་ན་སྙིང་རྗེ་མོ་འདུག་ཡང་དེ་ཚོ་ད་ནམ་རྒྱུན་མ་གོམས་པ་ཡིན་ན་ན་ལྕགས་སམ་ཞུ་ཡོད་ས། ཡ་དེ་གོམས་དགོས་འདུག་ཨ། ང་ཚོ་གཞན་པ་སེན་མོ་རིང་པོ་འགའ་ར་གོས་ཐུང་ཡ་གྱོན་ཤེས་ཀྱི་མི་འདུག་ད། ཨེ་ཅོ་ཙི། རེད་རེད་རེད། ཆ་ཡི་འདུག་ད་དེ་འདྲས་ཨ། དངོས་གནས་ཆ་ཡི། གོས་ཐུང་ཡ་འཐེན་མ་ཤེས་ལྷ་ཡ་ཅོ། དེ་ཚོ་ཛིབ་འདྲ་བོ་དེ་ཚོ་རྒྱག་དུས་ ཨོ་རྒྱག་ཐུབ་མི་འདུག་བ་ཊན་དེ་ཚོ་རྒྱག་ཐུབ་མི་འདུག་རེད་ཡ། ནང་ཁ་ལག་ལས་དུས་ལས་མ་ཤེས་ཅོ། རིང་པོ་ཆ་ཡི། རེད་རེད། ཚེ་རོགས་དུ་དུ་དུས་བཟོ་བཟོ་མ་བྱེད་ན་གཏུག་ཤོར་རེད་ད་མ་ཉོ་ན་ཆོག་འདུག་རིང་པོ་རིང་པོ་ཤོར་བ་ཡིན། ང་ནང་རྒྱུ་དེ་འདྲ་སྤུན་མོ་དང་། ང་ད་རིང་པོ་མེད། མང་པོ་བཟོ་མཁན་ཡིན་ན་ཡང་ཁོང་གོམས་ནས་བྱེད་ཐུབ་ཀྱི་འདུག་ཨ། ཡིན་ན། ཡིན་ན་གཏུག་ཡག་འདྲ་བོ་ཅིག་འདུག་ཨ། དེ་ཚོ་ལ་ཁྱོན་ནས་བལྟས་བདེ་པོ་མི་འདུག་ནང་ཁ་ལག་བཟོ་ཐུབ་དགོས་ན་དཔེ་ཉེན་ཁ་ཚ་པོ་འདུག་ར། ད་མང་པོ་ཅིག་ཤ་ཚ་སོ་སོ་གཅིག་པུ་ཡིན་ན་ཁ་ལག་ཞེ་དྲག་བཟོ་མ་རེད་ནི་ཤི་རུ་རེ་ཉོ་ས་འགྲོ་ཤ་ནི་ཞེ་དྲག་ཡོད་མ་ར། ཁྱེད་ཚོ་སི་པེ་སི་དེ་ཚོ་དཔེ་ཡག་པོ་ར། ནང་ལ་ཚོན་ཁྲ་སྙིང་རྗེ་མོ་བཏང་ཤག་ཚང་མ་ཆེ་ཆ་ཚང་དཔེ་དེ་རང་འཇོག་ང་རང་རང་། དཔེ་སྙིང་རྗེ་མོ་བཏང་ཤག་ཚོན་ཁྲ་དེ། འདི་གཙང་མ་འདྲ་བོ་ཅིག་མཐོང་གི་འདུག་ར། གཙང་མ་མཐོང་གི་འདུག་དཀར་པོ་ལབ་ན་དཀར་པོ་གང་ག་མེད་ཡ་བྱས་ཏེ། འདི་གྷི་རེ་འདྲ་བོ། གྷི་རེ་འདྲ་བོ་ད་ལའིཊ་གྷི་རེ། དཀར་པོ་དཀར་པོ་དེ་ཡང་ཁྱད་མཚར་པོ་འདུག་ད། ཏོག་ཙམ་ཅིག་འདི་མི་འདུག་ནི་ངས་གྷི་རེ་འདྲ་བོ་བཏང་། གང་བྱུང་མང་བྱུང་བཏང་། ཁམས་གཙང་མ་དང་། Bye bye, thank you. Bye bye. བུ་མོ་དེ་ཡང་དགའ་ཤི། ཨ་མ་དང་གི་སྙན་ལེ། ཨ་མ་བཟོ་ནས་ཕར་འགྲོ་གང་ཚེ་ཁྲིད་ལས། སྤུ་གུ་དེ་ཚོ་མཐོང་དུས་བཟོ་དགོས་ལབ་ཡོད་ས་ར། ཨ་མ་དེ་དང་གི་སྙན་ཁོ་རང་གཅིག་པུ་ལས། སེམས་མ་བཟོ་ར། ཕར་འགྲོ་གང་ཚེ་ཁྲིད་ལས། ཝིག་གང་ཚ་སྒོ་ཕྱེ་གོ་ར། Yeah, 7 days week. སེན་མོ་བཟོས་ཚོན་ཁྲ་བྱུགས་སྙིང་རྗེ་མོ་འདུག་ག་ཡ། སྙིང་རྗེ་མོ་མཐོང་གི་འདུག་ལག་པ་སོ་སོ་ཅིག་སྐྱིད་པོ་འདུག་ཡི་རེད་ཡང་། ང་ཚོ་གདོང་པར་ཞག་རྩི་འདྲ་བོ་བྱུག་ཅིག་བྱེད་དུས་ཤེལ་སྒོ་ནང་ཞེ་པོ་ལྟ་གི་ཡོད། ཡ། ལག་པ་རང་བཞིན་མེད་སྙིང་རྗེ་མོ་འདྲ་བོ་ཆགས་ཡ་ཅོ། ཡ་ཡ་ཡ། སེན་མོ་སྙིང་རྗེ་མོ་འདྲ་བོ་བཟོས་ད། རེད་ཡང་། བུ་མོ་ལགས་དེ་སོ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 ་ལག་པ་དེ་ཚོ་ཏོག་ཙམ་སྙིང་རྗེ་མོ་འདྲ་ཏོག་ཙམ་དགའ་གི་འདུག་ལགས་སོ། དེ་ནེལ་ཁ་ལར་སྙིང་རྗེ་མོ་འདུག་ད། དེ་པར་པལ་སྙིང་རྗེ་མོ་འདུག་ཨ་མ་ཕ་ལེ་ཤི་ལའིཊ་ཨེ་འདྲའི་ཤུགས་ཆེན་པོ་ལས་འཇོག་ཤི་ན་ག་འདྲ་མཐོང་གི་མེད་ཁ་ཡག་པོ་ཞིག་བལྟ་འོ། དང་པོ་ཅེག་བྱེད་འོ། ཨོ་ཁེ། ད་འདི་ཕ་ལེ་ཤི་ལའིཊ་ནོཊ་བེཌ་རེད་ཤི། ཡག་པོ་འདུག་ཨ་ནི་ད་ལྟ་ང་ནང་གི་ལ་འགྲོ་བསྡད་དུས་ཙམ་པ་ལ་ཡང་བི་ཌི་ཡོ་གཙང་མ་མ་འཐེན་ན་ཡང་བྲོ་བ་མི་འདུག་ཀེམ་ར་ཁྱེར་མེད་པ། ཨ་ནི་ཧོབ་ཏེ་མེ་བི་ཌིའོ་རྒྱག་འགྲོ་ཆགས་སོང་ར། ག་ཅི་ལབ་ན། ང་མོ་འགྲམ་དང་པོ་འགྲོ་ཡ་གི་པི་ལན་ཡོད་མ་རེད། ཨ་ནི་ང་ད་གིན་ངས་ལབ་སོང་། ང་ཕ་གི་ནམ་རྒྱུན་ནང་རྩ་ལ་འགྲོ་ས་བརྗོད་ར། འོ་དེ་ལ་བྱས་ར་མ་ཨ་ནི་ང་མོ་བ་ཅིག་དེ་ཨོན་ལའིན་འཚོལ་ནི། མོ་བ་ཅིག་རྩ་ཚ་ལ་འདུག་ར། འདི་ག་ལ་བོད་པ་ག་ཅིག་ཡིན་པ་ཧ་གོ་སོང་། ང་ཕ་གི་འགྲོ་ཡིན། ད་དེ་མ་མི་འདི་ཚོ་འགྲོ་དེ་ར་ང་རང་རང་བི་ཌིའོ་རྒྱག་ར་འཇོག་ཚོགས་འགྲོ་ཅི་རེད། ད་ཁ་ཅོར་ད་བི་ཌིའོ་སི་དོན་འདི་མ་སོ་རང་སོ་ར། ཨ་ནི་ད་ངས་ཨ་ཅི་དེ་ནེལ་སི་དེ་བཟོས་ཚར་ནི། ཨ་ནི་ལྷ་མོ་མོ་ར་རང་གིས་བཟོས་སོང་ར་དེ། ཨ་ནི་ཡག་པོ་བཟོས་སོང་ཅིག་ཡ། དཔེ་དུམ་བདེ་བོ་ལས་སླ་བོ་ཅིག་ཡ། ལག་པ་དེ་ཚོ་དཔེ་བདེ་བོ་འདུག་ཨ་ནི་ག་རེ་ད་ལྟ་ལོ་གསར་ག་ཅིག་མོ་གི་ཨོ་ཕར་འདུག་ར། ཁྱེད་ཚོ་ད་ལྟ་སེན་མོ་བཟོས་མེད་ན་མོ་འགྲམ་ལ་བཟོ་ག་འགྲོ་ན་ཡང་བརྒྱ་ཆ་15་འདི་རེད་ཤག་ཌིས་ཀའུན་ཊི་འདུག་ཨ་ནི་ལྷ་མོ་མོ་རང་གིས་ང་ལ་བརྒྱ་ཆ་20་ཅིག་ཌིས་ཀའུན་ཊི་སྤྲད་སོང་། Thank you, thank you so much. ཨ་ནི་ང་འདིར་མ་ལམ་ཁ་ནས་མར་ཐོན་ནས་འགྲོ་བསྡད་དུས་ཙམ་པ་ལ། དེ་ག་རེ་ད་གློག་ལ་མིག་ལྟ་ཐུབ་མི་འདུག་ལམ་ཁ་ནས་མར་འགྲོ་དུས་སྙིང་རྗེ་སྐྱེ་དམན་ཞིག་འདུག་ཡ། སྐྱེ་དམན་ཧོམ་ལེས་ཞིག་འདུག་ར། ཨ་ནི་ཏག་ཏག་ང་མར་ཐོན་པ་ད། ང་གདོང་པ་བཏང་ནས་སློང་ཡ་བྱོས་ཨ་པེ་ཤ། ད་ང་ག་ད་ཅེན་ཞིག་ཡོད་ར། ངས་ཅེན་ཞིག་སྤྲད་དགོས་བསམ་ས། ལམ་སང་ཡིན་ལ་སྙིང་རྗེ་རྩ་ལ་ཟ་ཁང་ཞིག་འདུག་ར་ཡིན་ལ། ང་ནང་ལོགས་ནས་ཁ་ལག་འདྲ་བོ་ཅིག་ཉོ་ད། ང་གྲོད་ཁོག་དཔེ་ལྟོགས་ཀྱི་འདུག་ཁ་ལག་འདྲ་བོ་ཞིག་ཉོ་ད་ལབ་ཟེར་ར། ཨ་ནི་ཡ་ཡ་ལེ། ང་ཡ་འཛུལ་རོགས་བྱེད་ཡིན་ར་བསམ་བློ་བཏང་ཡིན། མོ་རང་ལག་པ་ལ་ཁ་ལག་ད་སྒོར་མོ་ག་ཚོད་འདྲ་བོ་ཡིན་ན་བསམ་ས། ཕ་སི་ཕུཌ་འདྲ་བོ་ཡིན། ཞེ་དྲག་གོང་ཆེན་པོ་ཡིན་ས་མ་རེད། མོ་ང་ལ་སྒོར་མོ་ལྔ་དྲུག་འདྲ་བོ་ཞིག་སྤྲད་ད་འགྲོ་ལབ་ཟེར། ངས་སྒོར་མོ་6་སྤྲད། འདི་རྗེས་ལ་ང་སྒོར་མོ་1་སོ་ཌ་བཏུང་ཡ་ཡིན། སྒོར་མོ་1་སྤྲད་ད་ལབ་ཟེར། ཨེགས་ཊྲ་སྤྲད་ད་ལབ་ཟེར། ངས་སྒོ་ནས་སྒོར་མོ་1་སྒོ་ནས་སྤྲད་ཡིན་པ། མོ་འདི་ཟ་ཁང་འདི་ནང་ལ་འཛུལ་ད་འཛུལ་ད་ངས་ལས། Make sure you eat the food ལབ་ཡིན་པ། ཧ་ཅང་ལ་ན་པེ་ཤ་སྤྲད་ནས་ཡ། ཡང་ཁ་ཤས་རྫུན་མ་བཤད་ནས་པེ་ཤ་འདི་ག་རེ་བེད་སྤྱོད་ལོག་པ་འདྲ་བོ་བཏང་གི་འདུག་ཨ་ཡ། འོ་དེ་འདྲ་བྱེད་ཀྱི་ཡོད་ན་བསམ་ས། ཡིན་ས་མ་རེད། སྙིང་རྗེ་གྲོད་ཁོག་དངོས་གནས་ལྟོགས་ཀྱི་ཡོད་ས་རེད། ཇེ་ནུ་ཝིན་ལི་ཟ་ཁང་འདི་རང་ནང་ལོགས་ལ་འགྲོ་ལམ་སང་པེ་ཤ་རག་པ་ད། མོ་རང་གཅིག་ཟ་འོང་ས་མི་ཟེར། ཨ་ནི་ཀ་ལར་འདི་ག་འདྲ་འདུག་ང་ནི་ཀ་ལར་འདི་པར་པལ་འདི་སྣང་བ་འགྲོ་ས་ར། ནམ་རྒྱུན་མང་ཆེ་ང་པིང་འདྲ་བོ་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་པིང་འདྲ་བོ་དགའ་བོ་ཡོད། པིང་བྱས་པིཆ་ཀ་ལར་འདྲ་བོ་ད་ཨེ་འདྲ་དགའ་བོ་ཡོད། ཨ་ནི་པར་པལ་ཊ་རའི་བྱེད་སྙིང་རྗེ་མོ་འདུག་ཀ་ལར། ད་ནང་འགྲོ་དུས། ད་གནམ་གཤིས་ཡ་ད་གིན་ལས་ད་ལྟ་ཏིས་ཡག་འགྲོ། ད་གིན་རླུང་བུ་ཞུགས་འདུག་ར། ལག་པ་དཔེ་འཁྱག་ད་ལྟ་རླུང་བུ་ཏིས་ཉུང་འགྲོ་འདུག་ད་ང་ག་དུས་ནས་བི་ལོག་ནང་ལ་གནམ་གཤིས་བཤད་ཀྱི་འགྲོ་ཡོད་ར། ད་ལྟ་ཡ་འོ་ཡ་ཡོད་ཅོག་ཁྱེད་ཚོ་ད་ལོ་གསར་མ་སླེབས་སྔོན་ད་ལྟ་ད་དུས་ཚོད་ཡོད་ར། ཉི་མ་ཁ་ཤས་ཤིག་འདུག་དེ་ནང་ལོགས་ལ་ནི་སེན་མོ་བཟོ་ག་འགྲོ་ན་ནི། ཡིན་གཅིག་མིན་གཅིག་ལྷ་མོ་འགྲམ་ལ་འགྲོ་ན་ཌིས་ཀའུན་ཊི་འདུག་ལབ། ད་ཡིན་གཅིག་མིན་གཅིག་ལོ་གསར་གཅིག་པོ་མ་རེད། འདི་རྗེས་ལ་འགྲོ་ཡ་ཡོད་ར་ཡ། མི་གཞན་པ་འགྲམ་ལ་པེ་ཤ་སྤྲད་ན་ཡི་རེད། སོ་སོ་བོད་པ་འགྲམ་ལ་སྐྱེལ་ན་གཅིག་པར་ག་ལ་བོད་པ་འགྲམ་སྐྱེལ་ན་གཅིག་དགའ་བསུ་ཆེ་འགྲོ་འདུག་ཡ་སོ་སོ་བི། ཨ་ནི་shout out to ལྷ་མོ་ནེལ་སི་པ་ལབ་ཡིན། ཨ་ནི་ཁྱེད་ཚོ་རྒྱབ་སྐྱོར་མང་པོ་གང་མང་མང་གནང་རོགས་གནང་། ཡ་ཡ།